ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་2ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་དང་འབྲེལ་བའི་གནས་ཚུལ་བཀོད་སྤེལ་བྱས་པའི་ནང་། མི་འབོར་ཞིབ་བཤེར་གྱི་རྒྱན་ཤོག་སྟེང་ཆོས་ལུགས་ཁྱབ་ཁོངས་སྐོར་བོད་མིའི་སྒྲིག་འཛུགས་ནང་སྲིད་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་བྱས་པའི་གནད་དོན་དེའི་ཐོག་མང་ཚོགས་ཁྲོད་དགོངས་ཚུལ་མི་འདྲ་བ་མང་དག་ཞིག་འབྱུང་བཞིན་པར། སྤྱི་ཟླ་8པའི་ཚེས་8ཉིན་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་མི་འབོར་ཞིབ་བཤེར་ནང་ཆོས་ལུགས་ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་བཤད་པའི་བཀའ་མོལ་ཆ་ཚང་ཕྱིར་འཐེན་བྱ་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དཀའ་ངལ་ད་ལྟ་དེ་བརྒྱུད་ལམ་འདིའི་བརྒྱུད་ནས་ངའི་ངོས་ནས་ཅིག་གི་མི་འབོར་གྲངས་བཤེར་དང་འབྲེལ་བའི་གི་བཅར་འདྲི་དང་ལེན་ཅིག་ཞུས་ཡོད། འདིའི་སྒང་ལ་ཡ་ལྷག་པར་དུ་ཨ་ནི་ཅིག་ཆོས་ལུགས་བཀོད་སྟངས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་གའི་དེ་འགྲེལ་བཤད་རྒྱབ་སྟངས་དེ་དེ་ནོར་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཅིག་ཡར་མར་ཨ་ནི་བརྙན་ཐུང་དེ་འདུག་སེ་འགྲོ་བསྡད་ཤག་འདི་གའི་དེ་ཨ་ནི་རྩ་བའི་འགྲེལ་བཤད་དེ་རྒྱབ་སྟངས་དེ་ངའི་ངོས་ནས་འདུག་ནོར་བ་ཅིག་ཆགས་བསྡད་ཡོད། ཡིན་ཙང་འདི་གའི་དེ་ཨ་ནི་བརྙན་ཐུང་དེ་སྤྱི་ཚོགས་ནང་ལ་ཡ་འདུག་སེ་ཡར་མར་མ་བཏང་རོགས་བྱེད་ཞེས་འདི་ཞུ་ཡ་དང་། འདིའི་ཐོག་ལ་ཡ་ངའི་ངོས་ནས་ད་ཅིག་དགོངས་དག་ཐུགས་བདེན་ཞུ་ཡ་དང་སྦྲགས། འདི་ཁ་སྔོན་གྱི་ནོར་བ་འདི་ཆ་ཚང་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་ཞེས་འདི་ཞུ་ཡ་ཡིན་ལགས། སྐབས་16པའི་བཀའ་ཤག་ནས་བཙན་བྱོལ་བོད་མིའི་སྤྱིའི་གནས་སྟངས་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་ཡར་རྒྱས་རྒྱུན་གནས་ཡོང་ཐབས་ཆེད། མི་འབོར་དང་དཔལ་འབྱོར། ཤེས་ཡོན། འཕྲོད་བསྟེན་སོགས་ཀྱི་གནས་ཚུལ་ཞིབ་ཕྲ་དགོས་གལ་ཆེ་བ་གཟིགས་ཏེ། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་འདི་བཞིན་འདི་ལོའི་སྤྱི་ཟླ་7པའི་ནང་དངོས་སུ་འགོ་འཛུགས་གནང་སྟེ། ཉེ་ལམ་མཇུག་སྒྲིལ་གནང་ཡོད་ཀྱང་། སྤྱི་དམངས་ཁྲོད་ད་དུང་རྒྱན་ཤོག་མ་སྤྲད་པར་ཆད་ལྷག་བྱུང་རིགས་ཡོད་ན། སོ་སོའི་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ལ་ཕུལ་ན་འགྲིག་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།